ཨོ་ཡ། སློབ་མ་ཚང་མ་བདེ་མོ། ད་གི་ད་ཐེངས་གི་སློབ་ཚན་འདི་ཡང་བདེ་ལྕམ་མཚོ་དང་ངེད་གཉིས་ཀྱིས་ཅིག་ཁྲིད་རྒྱུ་ཡིན་ད། ད་ནི་ད་ང་ཡང་སྔོན་མ་ཁྱེད་ཅག་སློབ་ཚན་སྔ་མ་ཁྲིད་ནོ་དགེ་རྒན་དམ་ཡིན། ད་ནི་ཡ་བདེ་ལྕམ་མཚོ་ཁྱོས་སློབ་མ་ཚང་མ་འཚམས་འདྲི་ཟིག་ན་ཆི་མོ་རེད། ཡ་ཡ། ཚང་མ་བདེ་མོ་ཡིན་ན། ང་བདེ་ལྕམ་མཚོ་ཡིན། ཨོ་ཡ། ད་ཐེངས་གི་སློབ་ཚན་གསུམ་པ་འདི་ཡིན་ཚིག་གི་ཡང་རང་ཉིད་ངོ་སྤྲོད་ཀྱི་ཚན་པ་ཟིག་རེད། རང་ཉིད་ངོ་སྤྲོད་ཀྱི་ཚན་པ་འདི་ལ་ཚན་པ་དང་པོ་ཟིག་དང་གཉིས་པ་ཟིག་གཉིས་ཡོད། ཚན་པ་དང་པོ་སྔོན་མ་བུད་སོང་ནི་རེད། ད་ཐེངས་གི་འདི་ཚན་པ་གཉིས་པ་ཡིན་ཚིག་གི་འདི་ཡང་སྔོན་མ་ནང་བཞིན། ནང་གསེས་ཀྱི་ཚན་པ་ཆུང་ཆུང་ཟིག་ག་བཞི་ཡོད་གི། དང་པོ་ཁ་བརྡ་རེད། གཉིས་པ་ཐ་སྙད་གསར་བ་རེད། གསུམ་པ་ཁ་སྐད་དང་ཡིག་སྐད་ཀྱི་ཁྱད་པར་རེད། བཞི་བ་ཡིན་ཚིག་གི་ཚིག་སྦྱོར་གྱི་དཔེ་ཚན་པ་གཅིག་རེད། དེ་ཡི་ཚན་པ་ཆུང་ཆུང་ཟིག་ག་བཞི་ཡོད་གི། ད་ལྟ་ན་དེའི་ཚན་པ་དང་པོ་ཁ་བརྡ་ཡིན་ཚིག་གི་ད། སློབ་ཆེན་སློབ་མ་གསར་བ་ཁ་ཤས་སློབ་ཆེན་དུ་ཐོག་དང་པོར་ངོ་ཤེས་པ་དེ་ཡོད་གི། དེ་ཡིན་ཟིག་གི་ད་སློབ་གྲྭ་ཆེན་མོའི་སློབ་མ་སོ་མ་ཆ་ཟིག་ཡིན་ཟིག་གི། སློབ་གྲྭ་ཆེན་མོའི་ནང་ཐོན་ནས་ཐོག་དང་པོ་གཅིག་གིས་གཅིག་ག་ངོ་ཤེས། དེ་གི་གཅིག་གིས་གཅིག་ག་ཁ་བརྡ་ཟིག་ནོ་དེ་མོ་གི་སྐོར་དེ་རེད། ད་ན་ད་ངས་བཤད་བཞག་ནོ་བདེ་ལྕམ་མཚོ་ཁྱོས་དབྱིན་སྐད་གི་ཅིག་བཤད་བཞག་ན་ཅི་འདྲ་རེད། ཡ་ཡ། So for this lecture, we have, the topic is a self-introduction. It's a second part of self-introduction. So same as the last times, we have the four section, which is dialogue and new vocabulary. The difference is and the sentence structure. Yeah. So now we're going to start the dialogue. For the dialogue, we set up the scenes for college freshmen get to know each other in new environment. Yeah, now I'm going go to first. ཡ་ངས་འགོ་བརྩམ་མ་གོ། ཡ་ཡ། འོ་ན་ངས་ཁ་བརྡ་གི་མཚམས་འདི་ནས་འགོ་འཛུགས་རྒྱུ་ཡིན་ཆོག་པ། དེ་ན་ད་ཐོག་དང་པོ་ཡིན་ཚིག་གི་ཁྱོས་ཁ་བརྡ་ཡེད་དོ་གི། ཡ་ཁྱོད་ཡིན། ཡ། ཡ་གྲོགས་པོ། སློབ་གྲྭ་འདི་ནས་ཁྱོད་ངོ་ཤེས་ནི་ངོ་མ་དགའ་ནི་ཡིན། ངའི་མྱིང་ང་ནོར་འཛིན་སྐྱིད་ཟེར་གི་ཡོད། ཕ་ཡུལ་ཨ་མདོ་རྔ་བ་ཡིན། ཁྱོད་རང་ཉིད་ངོ་སྤྲོད་ཟིག་ཡེད་ན་ཆི་མོ་ཡེ་རེད། ཡ་ཡ། ལོས་ཡིན། ངའི་མྱིང་ང་གཡུང་དྲུང་ཚེ་རིང་ཟེར་ར། མདོ་སྨད་ཤར་ཁོག་དེང་སང་ཟུང་ཆུ་རྫོང་ཟེར་བ་དེ་ནས་ཡིན། ངའི་ཕ་ཡུལ་ནི་ཡུལ་སྐོར་དང་ཚོང་ལས་དར་ས་ཞིག་ཡིན། ང་སློབ་གྲྭ་འདི་ལ་ཡོང་དོན་ནི་གཙོ་བོ་ཚོང་ལས་ཀྱི་སྐོར་ཡག་པོ་ཟིག་སྦྱང་འདོད་པ་ཡིན། ང་ཚོང་ལས་རིག་པ་རིག་རྐྱང་ཟིག་ག་མི་དགའ། ལག་ལེན་ལ་གོ་ཆོད་པའི་ཚོང་ལས་ཀྱི་རིག་པ་ཟིག་སྦྱང་ན་འདོད་གི་ཡོད། ཨོ་རེད་རེད། དེ་ད་ཧྲ་གི་ཡ། ཡ་འོ་ན་ཁྱོད། ཨོ་ངའི་མྱིང་ང་བཀྲ་ཤིས་ཉི་མ་ཟེར་གི་ཡོད། ཁམས་དཀར་མཛེས་ཁུལ་ལི་ཐང་རྫོང་གི་ཡིན། ངས་ནི་སྲིད་འཛིན་པ་ཡག་པོ་ཞིག་ཨེ་ཡོང་སྙམ་གི་ཡོད། ངས་སྲིད་དོན་གི་སྐོར་སྦྱངས་ནས་རང་གི་མདུན་ལམ་འཚོལ་ན་འདོད་གི་ཡོད། དེ་ཡིན་ཡ། ཁྱོད། ཨོ་ངའི་སྦྱོང་དོན་ནི། ངའི་སྦྱོང་དོན་པ་གཙོ་བོ་ནི། ནུབ་གླིང་གི་དེང་རབས་དཔལ་འབྱོར་རིག་པ་ཡིན། མི་རིགས་ཤིག་ལ་དཔལ་འབྱོར་མེད་ན་འཚོ་ཐབས་མེད། འཚོ་ཐབས་མེད་ན་འཕེལ་རྒྱས་ཟེར་བ་ནི་སྟོང་བཤད་ཁོ་ན་ཡིན། དེ་ངའི་ལྟ་ཚུལ་ཡིན། ཨོ་རེད་རེད། ཨ་ཆོ་མྱི་རེ་རེ་ལ་རང་རང་གི་ཁྱད་ཆོས་ཡོད་གི། ཡ་ཁྱོད་ཅི་འདྲ་ཡིན། ཨོ་ངའི་མྱིང་ང་དཔལ་འབུམ་རྒྱལ་ཟེར། ཚང་མས་དཔལ་བ་ཟེར་ནི་ཡིན། ཡུལ་མཚོ་སྔོན་འབའ་རྫོང་གི་ཡིན། ངས་ནུབ་ཕྱོགས་ཀྱི་འབྲོག་ལས་འཕེལ་ཐབས་ཀྱི་རིག་པ་སྦྱོང་ནས་བོད་རང་གི་ཁོར་ཡུག་དང་མཐུན་པའི་ཐོག་སྒྲུབ་ཀྱིས་རང་གི་ས་ཆའི་འབྲོག་པའི་བྱ་བར་ཕན་ཟིག་ཨེ་ཐོགས་བསམ་གི་ཡོད། ཡ་ཡག་པོ་རེད། ད་ང་འགྲོ་རན་ཐལ། ཨ་ཆོ་ཚང་མའི་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་ལམ་འདེབས། བཀའ་དྲིན་ཆེ། རྗེས་ནས་ཁ་བརྡ་ཡེད། ཡ་ཡ་བཀའ་དྲིན་ཆེ། ཡ། ཨ་ནི་ད་ཚར་ལྟ་མོ་འདི་ཚར་ལྟ་མོ། ཨོ་ད་ཁ་བརྡ་གི་ཚན་པ་དང་པོ་དེ་ད་ཚར་སོང་ཟིག་དེ་ན་ད་ཡང་ཨ་ཉ་སྔོན་མ་ནང་བཞིན་ཐ་སྙད་གསར་བ་ཅིག་གི་ཨ་ཉིད་ཀྱི་ཁ་ནང་གཅིག་བཏབ་རྒྱུ་ཡེད་ད་གོ། ཡ་ཡ། ཁྱོད་གཅིག་བཏོན་ནས་ངས་གཅིག་བཏོན་ནས་བསྡད་ཀྱི་ན། ཡ་ཡ་ཨོ་ཡ། ཡ་ཡ། ཐ་སྙད་གསར་བའི་སྐོར་དེ། དེ་ནང་དང་པོ་མ་བོ་ཡུལ་སྐོར། ཡུལ་སྐོར། ཚོང་ལས། ཚོང་ལས། ནུབ་གླིང་། ནུབ་གླིང་། དེང་རབས་དཔལ་འབྱོར་རིག་པ། དེང་རབས་དཔལ་འབྱོར་རིག་པ། འཚོ་ཐབས། འཚོ་ཐབས། འཕེལ་རྒྱས། འཕེལ་རྒྱས། གཏོང་བཤད། གཏོང་བཤད། ཁོ་ན། ཁོ་ན། སྲིད་འཛིན་པ། སྲིད་འཛིན་པ། སྙམ། སྙམ། མདུན་ལམ། མདུན་ལམ། འབྲོག་ལས། འབྲོག་ལས། ཁྱད་ཆོས། ཁྱད་ཆོས། འདོད་པ་དང་མཐུན་པ། འདོད་པ་དང་མཐུན་པ། རེད་ལ། ད་ག་ད་འདི་ཐ་སྙད་གསར་བའི་སྐོར་དུ་ད་ཚར་སོང་ཟིག་ཨོ་ལེ། ཨ་ནི་ད་ཚན་པ་གསུམ་པ་མ་བོ་ཁ་སྐད་དང་ཡིག་སྐད་ཀྱི་ཁྱད་པར་རེད། ད་ག་ད་ཁ་སྐད་ཀྱི་ཡིག་སྐད་ཀྱི་ཁྱད་པར་ཡང་སྔོན་མ་དང་འདྲ་འདྲ་རེད། སྔ་མ་སྔ་མ་དེ་ཁ་སྐད་རེད། ཕྱི་མ་ཕྱི་མ་དེ་ཡིག་སྐད་རེད། རེད་རེད་རེད། ད་གི་ཁ་སྐད་ཀྱི་སྐོར་འདི་སྐད་ཆའི་ནང་འདི་ཡིས་བཤད་ན་ཆོག་ནོ་མ་གཏོགས་ཡིག་ཐོག་ན་འདི་ནས་བྲིས་འདི་ཡིས་བྲིས་ན་མི་ཆོག་ནི་ཅན་པོ་རེད། ད་གི་ད་དེའི་རྒྱུ་མཚན་ཁྱོད་ཅིག་བཤད་བཞག་གི། ད་གི་ངས་གཏམ་འཕྲོ་འདོན་རྒྱུ་ད། རེད། ཆོག་གི། So this part is a difference between written and the spoken language. The first, as usual, is the first is the spoken language, and the second is written language. That may means the spoken, we can speak in this way, but we can't write down in this way. So yeah, then we're gonna going to start to told you the difference. ཡིན། ཨོ་ཡ། ཡ་ཡ་ཡ། ད་དེ་ཏི་ཟེར་ནོ་དེ་ད་ཁ་སྐད་རེད། ཏེ་ཟེར་ནོ་དེ་ད་ཡིག་སྐད་རེད། ཧྲ་གི་ཟེར་ནོ་དེ་ད་ཁ་སྐད་རེད། བཟང་བ་ཡག་པོ་རེད་ཟེར་ནོ་དེ་ད་ཡིག་སྐད་རེད། ཕ་ཡུལ་ཟེར་ནོ་དེ་ད་ཁ་སྐད་རེད། ཕ་ཡུལ་ཟེར་གོ་ནོ་ཡིག་སྐད་རེད། ཆི་མོ་ཟེར་ནོ་དེ་ད་ཁ་སྐད་རེད། ཆི་འདྲ་ཟེར་ནོ་ཅི་འདྲ་ཟེར་ནོ་དེ་ད་ཡིག་སྐད་རེད། ཆི་འདྲ་ཟེར་ནོ་ཁ་སྐད་རེད། ཅི་འདྲ་ཟེར་ནོ་ཡིག་སྐད་རེད། ཆོ་ཟེར་ནོ་ཁ་སྐད་རེད། ཆོད་ཟེར་ནོ་ཡིག་སྐད་རེད། ཆ་བོ་ཟེར་ནོ་ཁ་སྐད་རེད། ཚོ་ཟེར་ནོ་ཡིག་སྐད་རེད། དེ་ད་ཟེར་ནོ་ཁ་སྐད་རེད། དེ་ད་ཟེར་ནོ་ཡིག་སྐད་རེད། ཡག་པོ་ཟིག་ཟེར་ནོ་ཁ་སྐད་རེད། ཡག་པོ་ཞིག་ཟེར་ནོ་ཡིག་སྐད་རེད། ཤེས་པ་ཟེར་ནོ་ཁ་སྐད་རེད། ཤེས་པ་ཟེར་ནོ་ཡིག་སྐད་རེད། ཆོས་ཟེར་ནོ་དེ་ཁ་སྐད་རེད། ཆོད་ཀྱིས་ཟེར་ནོ་ཡིག་སྐད་རེད། རན་ཐལ་ཟེར་ནོ་ཁ་སྐད་རེད། རན་སོང་། རན་ཐལ། དེ་ད་ཡིག་སྐད་རེད། དེ་མོ་ཟིག་ད་བདེ་སྐྱིད་མཚོ། ཡ་ཡ། རེད་རེད། ད་གི་ད་ཚན་པ་གསུམ་པ་དེ་མོ་ཟིག་གི་ཚར་སོང་ཟིག་ད་འོག་གི་ཚན་པ་བཞི་བ་ཅན་པོ་ཡིན་ཟིག་གི་ད་འདི་ན་ཁ་སྐད་དང་ཡིག་སྐད་གི། ཨོ་མ་རེད། བཤད་ནོར་རེད་ཐལ། ཀྲག་ཀྲག་ཀྲག། ཚན་པ་བཞི་བ་འདི་ཡིན་ཟིག་གི་ཚིག་སྦྱོར་གྱི་དཔེ་རེད། ཚིག་སྦྱོར་གྱི་དཔེ་ཡིན་ཟིག་གི་བོད་གི་སྐད་ཆའི་ནང་ཚིག་གི་སྦྱོར་བ་བསྒྲིགས་ན། ཚིག་བསྒྲིགས་ན། ཚིག་གྲུབ་བཟོས་ན། འདི་མོ་འདི་མོ་ཡི་སྐད་ཆ་བཟོ་དགོས་གི། འདི་མོ་འདི་མོ་ཡི་བཤད་དགོས་གི་ཟེར་ནོ་དཔེ་རེད། ད་ན་དང་པོ་མ་བོ་ངས་གཅིག་དཔེ་ཟིག་སྟོན་འཇོག་པ། དེ་ནས་གཉིས་པ་གསུམ་པ་ནས་བདེ་སྐྱིད་མཚོ་ཁྱོས་གཅིག་བཤད་ན་ཅི་འདྲ་ཡིན། ཡ་ཡ། དེ་ན་དང་པོ་མ་བོ་ཡིན་ཟིག་གི་ད། ངས་ད་ང་གྲྭ་བ་ཡག་པོ་ཟིག་ཨེ་ཡོང་སྙམ་གི་ཡོད་ཟེར་ན། ད་དེ་བཤད་ན་ར་ཆོག་ངས་ད་ང་ཕྱུག་པོ་ཡག་པོ་ཟིག་ཨེ་ཡོང་བསམ་གི་ཡོད་ཟེར་ན་དེ་ཡིན་ན་ར་ཆོག་དེ་ཡི་ད་བར་ན་སྔུན་ཚོ་ན་ཆི་ཟིག་སྦྱར་ན་ཆོག་གོ། སྦྱར་ཚུལ་གི་ཐོག་ནས་དཔེ་འདྲ་འདྲ་བོ་དེ་མོ་ཟིག་རེད། དེ་ནས་ད་གཉིས་པ་མ་བོ་ཁྱོས་གཅིག་བཤད་རྒྱུ་ན། ཡ་ཡ། གཉིས་པ་མ་བོ་ངས་ཅིག་ཅིག་ནི་འདོད་གི་ཡོད་ཅན་པོ་རེད་ལ། དེ་རེད། ངས་སློབ་སྦྱོང་ཡག་པ་ཡོང་ནི་འདོད་གི་ཡོད། ཡོང་ན་འདོད་གི་ཡོད་རེད། ཡོང་ན་འདོད་གི་ཡོད་ཟེར་ན་ཆོག་གི་མོ། རེད། འགྲིག་སེ་རེད། ངའི་ཕ་མ་སྐྱིད་པོ་བདེ་མོ་ཡིན་ན་འདོད་གི་ཡོད་དེ་ཟེར་ན་ཆོག་གི་མོ། འགྲིག་སེ་རེད། དེ་དཔེ་གཉིས་རེད། རེད། ད་ན་དེ་གསུམ་པ་མ་བོ་ཡང་ངས་གཅིག་བཤད་རྒྱུ་ཡིན་ད། ཆི་ཟིག་ཆི་ཟིག་རེད། ཆི་ཟིག་ཆི་ཟིག་བསམ་གི་ཡོད་ཟེར། ད་འདི་འདྲ་ཟིག་ཡིན་ཟིག་གི། ད་དཔེ་གཅིག་བཞག་ན། ད་ལོ་ལོ་ཏོག་རེ་ཨེ་ཡག་བསམ་གི་ཡོད་དེ་ཟེར་ན་ད་ཆོག་དེ་གི་ད་ད་ལོ་ཚོང་རེ་ཨེ་ཡོང་བསམ་གི་ཡོད་ཟེར། དེ་བར་ན་དེ་ཡི་སྦྱར་ན་ཆོག་གོ། དེ་ཡི་དཔེ། ད་དཔེ་གཉིས་འདྲ་ཟིག་བཞག་ན་དེ་མོ་ཟིག་རེད། དེ་ནས་དེ་གསུམ་པ་མ་བོ་ཡང་བདེ་སྐྱིད་མཚོ་ཁྱོས་གཅིག་འཇོག་རྒྱུ་ན། འདི་དེའི་བཞི་བ་མ་བོ་རེད། ཨོ། བཞི་བ་མ་བོ། མི་རིགས་ཤིག་ལ་ཟེར་ན་མི་རིགས་རེད་མོ། མི་རིགས་བོད། རེད། མི་རིགས། ད་མི་རིགས་གཞན་པ་མང་གི་མོ། མེད་ན། རེད་རེད། གཅིག་གཅིག་གཅིག་མེད། ད་ངས་དཔེ་ཟིག་འཇོག་གོ། ཡ་ཡ། མི་རིགས་ཤིག་ལ་སྐད་རིགས་དང་ཡི་གེ་མེད་ན། མི་རིགས། མདུན་ལམ་མེད་ཟེར་ན་ཆོག་གོ། ཨོ་ལེ་ཨོ་ལེ། རེད་རེད་རེད། མདུན་ལམ་མེད་ཟེར་ན་ཆོག་གོ་མོ། རེད་རེད། ཁྱོས་བཤད་ནོ་ངས་བོད་གི་གཅིག་ལྟར་འཇོག་ག་གོ། ཡ་ཡ། མི་རིགས་ཤིག་ལ་སྐད་དང་ཡི་གེ་མེད་ན་མདུན་ལམ་མེད་ཟེར་ནོ་ད་བདེ་སྐྱིད་མཚོས་བསྒྲིགས་ནི་ཚིག་དེ་ཧ་ལས་པའི་ཚིག་ཡག་པ་ཟིག་རེད་ཨང་། ཡ་ཡ། ད་ནི་ད་ངས་མི་རིགས་མ་ཟེར་བསྒྲིགས་ན་ར་ཆོག་གོ། འདི་ལྟ་བུ་ཟེར་ན། མྱི་ཞིག་ག་ཡོན་ཏན་མེད་ན་མདུན་ལམ་མེད་ཟེར་ན་ད་ཟེར་ན་ར་ཆོག་གོ། ལེ། མི་རིགས་འདི་གཉིས་ཀ་ཡི་གེ་འདི་གཉིས་བསྒྱུར་བཏང་ན་ཆོག་གོ་མོ། ཆོག་གོ་ཆོག་གོ་ཆོག་གོ། རེད། དེ་བསྒྱུར་ན་ར་ཆོག་གོ། ཡ་ཡ། ད་གི། ཁྱོད་འདོད་ན། ད་འདྲ་མི་འདྲ་ནང་མང་ཡི་དང་སྦྱར་སྲོལ་མང་ཡོད་དེ། ད་གཉིས་དཔེ་གཉིས་བསྟན་བཞག་ད་ད་གི་ཆོག་ནོ་ཡིན་ཆོག་ག་ད་གི་དེ་ཡང་འཕྲོ་མ་ད་ད་ང་ཟིན་འཇོ་ཡང་། ཆི་ཟིག་ཆི་ཟིག་མེད་ན་ཆི་ཟིག་ཆི་ཟིག་ཟེར་བ་ནི་གཅིག་ཆི་ཟིག་ཆི་ཟིག་ཁོ་ན་ཡིན་ད་ཟེར། གཅིག་གཅིག་གཅིག་མེད་ན་གཅིག་གཅིག་ཟེར་བ་ནི་གཅིག་གཅིག་ཁོ་ན་ཡིན་ཟེར་གོ་གི་ད། ད་འདི་ནས་དཔེ་གཅིག་བཞག་ན། དགེ་རྒན་ཟིག་ག་ཡོན་ཏན་མེད་ན་སློབ་ཁྲིད་ཟེར་བ་ནི་ལབ་ཁོ་ན་ཡིན་ཟེར་ན་ཆོག་གི། ཡ་ཡ། དེ་མོ་རེད། དཔེ་བཞག་ད་ཅིག་དེ་མོ་རེད། ད་གི་ད་ཡང་འདི་ནས་ཆི་ཟིག་ག་བསྡུས་ན་ར་ཆོག་གོ། གཞན་པ་སྦྱར་ན་ར་ཆོག་གོ། འབྲོག་པ་ཟིག་ལ་ལུག་མེད་ན་ཤ་ཟ་རྒྱུ་ཟེར་བ་ནི་སྟོང་གཏམ་ཁོ་ན་རེད་ཟེར་ན་ར་ཆོག་གོ། ཡ་ཡ། ཁྱོད་ད་དཔེ་གཉིས་བསྟན་དང་། འོ་མ་གི་དཔེ་ཟིག་བཞག་ན། རེད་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 རེད། ད་འབྲོག་ཕྲུག་ཞིག་ལ་འོ་མ་འཐུང་རྒྱུ་མེད་ན་ལག་ཆགས་རྒྱུ་ཟེར་བ་ནི་རྫུན་ཁོ་ན་ཡིན། ད་ཟེར་ན་ར་ཆོག་གོ། དེ་ད་རྩམ་པ་ར་དཔེ་བཞག་ན་ཆོག་གི་ན། ཡ། རྩམ་པ་དཔེ་བཞག་ཡི་ཆོག་ཅིག་བཤད་རྒྱུ་ན། ཡ་ཡ། ད་དེ་ཆོག་ནི་ཡིན། རྩམ་པ་ར་ཀ་འབྲོག་ཕྲུག་གཉིས་ད་དོན་དག་གཅིག་རེད་མོ། ཡ་ཡ་ཡ། ཡ། དེ་ན་ད་ད་ནི་ད་ཚིག་སྦྱོར་གི་དཔེ་བསྟན་པའི་ཚན་པ་འདི་ར་ཚར་སོང་ཟིག་ཨོ་ལེ་ཨོ་ལེ། ད་ན་ད་ཐེངས་གི་སློབ་ཚན་འདི་ད་དེ་མོ་ཟིག་ད་མཇུག་འགྲིལ་སོང་ནི་ཡིན། དེ་མོ་ཟིག་ད་ང་གཉིས་ཚར་སོང་ནི་ཡིན། དེ་ནས་ད་སློབ་མ་ཚང་མ་བདེ་མོ། ཡ་ཡ། བདེ་མོ། སློབ་མ་ཚོ་བདེ་མོ། ད་བཞུགས་ཆོག་བཞུགས་ནི་ཐུག་ཨ། ཡ་ཡ། བདེ་སྐྱིད་མཚོ་ཁྱོད་བདེ་མོ། ཡ་བདེ་མོ། ངས་བདེ་མོ། ད་ནི་ཐུག་ཨ། ཡ་ཡ། བདེ་མོ། ཡ་ཡ།